གི་ཆེད་དུ་ལུ་ཏེ་ད་དྲག་པོའི་གི་སྐུ་རུ་བཞེངས་ཞིནམ་ལས་དེ་ལས་ཏེ་སྙིང་རྗེ་འདྲེ་ཡི་དམ་ཚིག་བསད་ཅིང་མནན་པ་མ་ཡིན་ཟེར། ང་བཅས་ར་ནཱ་ད་ལྟོ་ཐ་མལ་གྱི་ངོ་ནང་ལུ་མི་གཅིག་གིས་གཅིག་བསད་བརྡུང་དོ་བཟུམ་སྦེ་མེན་གསུངམ་མས། ཞེ་སྡང་གི་སྒོ་ནས་བསད། གཏི་མུག་གི་སྒོ་ནས་མནན་པ་ལྟ་བུ་མ་ཡིན་པ་ཞིནམ་ལས་དེ་ཁོ་ཕར་སྙིང་རྗེ་འདྲེ་ཡི་དམ་ཚིག་འདི་ཕུར་པ་རྡོ་རྗེ་གཏམས་ཞིནམ་ལས་ཏེ་ད་ཆ་མཉམ་ར་ཡི་དམ་རྡོ་རྗེ་ཕུར་པ་ཁོ་རའི་གི་ངོ་བོ་ལུ་ཏེ་ད་སངས་རྒྱས་ནི་གི་ཆེད་དུ་ལུ་ཨིན་ཟེར་ད་གསུངས་དོ་བཟུམ་སྦེ་ཏེ་ཨ་ནི་བདག་གཞན་གཉིས་སུ་འཛིན་པ་རུ་ཏྲ་གི་སྲོག་ཟེར་མི་འདི་ང་བཅས་རྒྱུད་ལུ་ཡོད་པའི་གི་བདག་འཛིན་གྱི་བློ་འདི་ཨིན། རུ་ཏྲ་དམ་ཉམས་ཟེར་མི་འདི་ཚུ་ལོགས་སུ་ཕྱི་ཁར་མེད་ཟེར། དོན་དག་ངོ་མ་འདི་ནཱ་གཟུང་འཛིན་གྱི་ཏེ་དགྲ་བགེགས་ཟེར་སླབ་ཨིན་མས། ཨ་ནི་གཟུང་བ་ཆོས་ཀྱི་བདག་ཏུ་འཛིན་པ་དང་འཛིན་པ་གང་ཟག་གི་བདག་ཏུ་འཛིན་པའི་གི་བློ། བདག་འཛིན་གྱི་བློ་ངན་པ་འདི་ང་བཅས་ཀྱི་རྒྱུད་ལུ་ཡོདཔ་ཨིན། ཨ་ནི་འདྲེ་ཡི་གི་ཆེད་དུ་ལུ་ཨ་ནི་གི་སྲོག་འདི་གཉིས་མེད་ཡེ་ཤེས་ཕུར་པའི་མཚོན་ཆ་ཡིས་ཟེར། ད་ཡི་དམ་རྡོ་རྗེ་ཕུར་པ་གི་ཏེ་ད་ཕུར་པ་གི་འདྲེ་མི་འདི་ཚུ་ཨ་ནི་ཨིན་པས། མཉམ་ཉིད་ཆོས་ཉིད་ཀློང་དུ་སྒྲོལ་བར་ཤོག་ཟེར་ཨིན་མས། ཏེ་ད་དེ་ལས་མཁའ་འགྲོ་ད་མཁའ་འགྲོ་འབད་བ་ཅིན་མཁའ་འགྲོ་ཁྲོས་མ་ནག་མོ་ཡོད་ཟེར་ད་ཨོ་རྒྱན་གུ་རུ་རིན་པོ་ཆེ་གིས་དེ་སྦེ་གསུངམ་ཨིན་པས། ད་ཨ་ནི་སྦེ་འབདཝ་ད་ལུ་མཁའ་འགྲོ་ཁྲོས་མ་ནག་མོ་ཟེར་མི་འདི་ད་ང་བཅས་ར་རྡོ་རྗེ་ཕག་མོ་རིགས། ཏེ་རྡོ་རྗེ་ཕག་མོ་རིགས་ལྔ་ཡོད་པའི་གི་ནང་ལས་ཏེ་ད་རྡོ་རྗེ་ཕག་མོ་གི་རིགས་གཅིག་ཁྲོས་མ་ནག་མོ་སྦེ་བརྩིཝ་འབད་དོ་སྨོ། ཏེ་ཞི་བ་རྒྱས་པ་དབང་དྲག་པོ་འབདཝ་ད་ལུ་ཏེ་དྲག་པོ་ཁྲོས་མ་ནག་མོ་གི་སྐུ་རུ་བཞེངས་ཏེ་མ་པ་མཁའ་འགྲོ་རྡོ་རྗེ་ཕག་མོ་ར་ཨིན་འོང་། ད་ཨ་ནི་འབདཝ་ད་མཁའ་འགྲོ་ཁྲོས་མ་ནག་མོ་གི་ཐུགས་རྗེ་བྱིན་རླབས་ལས་བརྟེན་ཏེ་བདུད་རྣམས་ཀུན་གྱི་རྩ་བ་རང་གི་སེམས་ཟེར་ད་ལྟོ་ཁྲོས་མ་གི་གཅོད་ཟེར་བཏང་ནི་འདུག་པ་སྨོ། གཅོད་ཟེར་མི་འདི་ག་ཅི་སྨོ། ཏེ་ད་ང་བཅས་ར་ག་ཅི་གཅོད་དགོཔ་སྨོ་ཟེར་བ་ཅིན་ཏེ་ད་གཟུང་འཛིན་གྱི་རུ་ཏྲ་གི་གདོན་འདི་ཕར་གཅོད་བཏང་དགོཔ་མས་ཨིན་མས། ཏེ་ད་གཟུང་འཛིན་རྩད་ནས་གཅོད་པ་དོན་གྱི་གཅོད་ཟེར་གསུངས་དོ་བཟུམ་སྦེ་ད་ཨ་ནི་མས། ངར་འཛིན་གྱི་དགྲ་བོ་ངར་འཛིན་རྩད་ནས་གཅོད་པ་དོན་གྱི་གཅོད། གཉན་ས་རི་ཁྲོད་འགྲིམ་པ་ཕྱིའི་གཅོད། ཕུང་པོ་གཟན་དུ་བཅུག་པ་ནང་གི་གཅོད། བདག་འཛིན་རྩད་ནས་གཅོད་པ་དོན་གྱི་གཅོད་ཟེར་གསུངས་དོ་བཟུམ་སྦེ་ད་ཨ་ནི་བདུད་རྣམས་ཀུན་གྱི་རྩ་བ་རང་གི་སེམས་འདི་དེ་ལས་གང་ཤར་འཁྲུལ་པའི་དྲ་བ་གཅོད་བྱེད་ཅིང་ཟེར་གཅོད་ཟེར་མི་འདི་ད་ལྟོ་བཅོས་མ་གི་འཁྲུལ་བཏང་གཅོད་བཏང་སྟེ་འབདཝ་སྨོ། དོན་དག་འདི་བདག་འཛིན་གྱི་ཏེ་འགོང་པོ་གི་ངར་འཛིན་འདི་ཕར་གཅོད་པའི་གི་ཆེད་དུ་ཨིན། ཡུམ་ཆེན་ཆོས་སྐུའི་དགོངས་པ་ཟེར། ཡུམ་ཆེན་ཆོས་སྐུ་ཟེར་བ་ལས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། སྤྲོས་པ་ཐམས་ཅད་དང་བྲལ་བའི་བདག་ཉིད་འདི་ཨིན་པས་ཨིན་མས། ད་ཨ་ནི་རྟོགས་པར་ཤོག་ཅིག་ཟེར། ད་ཁྲོས་མ་ཏེ་མ་དཔེར་ན་ཨོ་རྒྱན་གུ་རུ་བླ་མ་ཨོ་རྒྱན་གུ་རུ་རིན་པོ་ཆེ་སྒྲུབ་སྟེ་འབད་ས་ཅིག་རུང་གཙོ་བོ་རང་གནས་ཀྱི་ཡེ་ཤེས་མཐོང་ནི་གི་དོན་དག་ཨིན། ཡི་དམ་རྡོ་རྗེ་ཕུར་པ་སྒྲུབ་སྟེ་འབད་ས་ཅིག་རུང་བདག་འཛིན་གྱི་རུ་ཏྲ་བཅད་དེ་གི་སྦེ་ཆོས་ཉིད་ཀྱི་ཀློང་དུ་ལུ་གྲོལ་ནི་གི་ཆེད་དུ་ཨིན། དེ་ལས་མཁའ་འགྲོ་ཁྲོས་མ་ནག་མོ་སྒྲུབ་སྟེ་འབད་ས་ཅིག་རུང་ཏེ་ད་གང་ཤར་འཁྲུལ་པའི་གི་དྲ་བ་གཅོད་དེ་གི་སྦེ་ཡུམ་ཆེན་ཆོས་སྐུ་གི་གོ་འཕང་ཐོབ་ནི་གི་ཆེད་དུ་ཨིན་གསུངས་མས། དེ་ཚུ་རྟོགས་པར་ཤོག་ཅིག། ད་དེ་ལས་བཀའ་སྲུང་འདི་འབད་བ་ཅིན་ཏེ་མ་མགོན་ལྕམ་དྲལ་ཨིན་མས། ང་བཅས་ར་དཔལ་ལྡན་འབྲུག་པའི་ལུགས་ལུ་འབད་བ་ཅིན་མ་མགོན་ལྕམ་དྲལ་ཟེར་བ་ཅིན་དེ་ལས་ཏེ་མ་དཔལ་ལྡན་ལྷ་མོ་དང་མགོན་འདི་ཆོས་སྐྱོང་ཡེ་ཤེས་མགོན་པོ་སྦེ་བརྩིཝ་ཨིན། མ་མགོན་ལྕམ་དྲལ་ཟེར་མི་འདི་ཚུ་གོ་བ་ལེ་ཤ་ཡོད་ལགས། ཆོས་ལུགས་རང་རང་སོ་སོ་ནང་ལུ་རང་རང་སོ་སོ་སྦེ་གོ་ཡང་ཡོད། དཔེར་ན་ལུ་ཕར་རྙིང་མ་ནང་ལུ་འབད་བ་ཅིན་ང་བཅས་ར་མ་མགོན་ཟེར་བའི་སྐབས་སུ་ལུ་མ་འདི་གིས་མ་མ་ཨེ་ཀ་ཛ་ཊི། མགོན་ཟེར་མི་འདི་གིས་མགོན་པོ་མ་ཎི་ནག་པོ་ལུ་གོ་སྟེ་འགྱོ་ཡི་ལགས། ཨིན་མས། ད་དེ་བཟུམ་སྦེ་རུང་ཕར་ཀམ་ཚང་གི་ཁ་ཐུག་འབད་བ་ཅིན་མ་མགོན་ཟེར་བའི་སྐབས་སུ་ལུ་མ་འདི་གིས་ཏེ་ད་སྲིད་གསུམ་བདག་མོ་དཔལ་ལྡན་ལྷ་མོ་ར་ཨིན། མགོན་འདི་གིས་མགོན་པོ་བེར་ནག་པོ་ལུ་གོ་སྟེ་ཡར་འགྱོ། ད་ཨ་ནི་འབདཝ་ད་ལུ་ད་ལྟོ་དེ་ནང་ང་བཅས་ར་ཏེ་ད་དཔལ་ལྡན་འབྲུག་པའི་གི་ཏེ་ལུགས་ལྟར་དུ་འབད་བ་ཅིན་འབྲུག་པ་བཀའ་བརྒྱུད་པའི་ལུགས་ལྟར་དུ་འབད་བ་ཅིན་མ་མགོན་ལྕམ་དྲལ་ཟེར་བའི་སྐབས་སུ་ལུ་ད་ཆོས་སྐྱོང་ཡེ་ཤེས་མགོན་པོ་དང་མ་གཅིག་དཔལ་ལྡན་ལྷ་མོ། ད་ཨ་ནི་གི་མཐུ་སྟོབས་ཀྱིས་སྦེ་འཇིག་རྟེན་ཆོས་བརྒྱད་འཛིན་པ་རང་གྲོལ་ནས་ཟེར་མས། འཇིག་རྟེན་ཆོས་བརྒྱད་ཀྱི་འཛིན་པ་ཟེར་མི་འདི་ཏེ་ང་བཅས་ར་ཐོབ་པ་ཅིན་དགའ། མ་ཐོབ་པ་ཅིན་མི་དགའ། གཏམ་སྙན་པ་ཅིན་དགའ། མ་སྙན་པ་ཅིན་མི་དགའ། བདེ་བ་ཅིན་དགའ། མི་བདེ་བ་ཅིན་མ་དགའ་འབད་མི་འདི་ཚུ་ལུ་འཇིག་རྟེན་ཆོས་བརྒྱད་ཟེར་ཞུ་ཡི། འཇིག་རྟེན་མཁྱེན་པ་རྙེད་དང་མི་རྙེད་དང་། བདེ་དང་མི་བདེ་སྙན་དང་མི་སྙན་དང་། ཏེ་ག་ཅི་ལོ། ལྟོས་མེད་གཅིག་གིས་འཇིག་རྟེན་ཆོས་བརྒྱད་པོ། བདག་གི་ཡུལ་མིན་པ་དགོངས་ཉམས་མཛོད་ཟེར། ད་ཨ་ནི་བརྒྱད་འདི་དང་ཏེ་བྲལ་ཏེ་གི་སྦེ་ཨིན་མས། འཇིག་རྟེན་ཆོས་བརྒྱད་འཛིན་པ་རང་གྲོལ་ནས། རང་སྣང་དབང་དུ་བསྡུ་བའི་ཏིང་འཛིན་གྱིས་ཟེར། རང་སྣང་འདི་དབང་དུ་བསྡུ་བ་ཅིན་ཏེ་གཞན་སྣང་འདི་རང་བཞིན་གྱིས་ཟིལ་གྱིས་གནོན་ཏེ་ཐོན་འོང་ཟེར་མི་ཅིག་གསུངས་ཏེ་ཡོད། ཨ་ནི་མས། གཞན་སྣང་ཟིལ་གྱིས་གནོན་པའི་བཀྲ་ཤིས་ཤོག་ཟེར། ད་མཐར་ཐུག་ལུ་ཏེ་ད་རང་ཆོས་ཀྱི་དབྱིངས་ལ་དབྱེར་མེད་ཕྱིར་ཟེར། མཐར་ཐུག་ཡང་ཆོས་ཉིད་ཀྱི་ངོ་བོ་ལུ་མནོ་བསམ་བཏང་པ་ཅིན་བཟང་ངན་འཛིན་པ་དེ་ཚུ་ག་ནི་ཡང་མེད་གསུངས་མས། ཆོས་ཀྱི་དབྱིངས་ལ་དབྱེར་མེད་ཕྱིར། རིགས་ནི་ཐ་དད་རུང་མ་ཡིན་ཟེར་གསུངས་དོ་བཟུམ་སྦེ་ཨིན་རུང་རང་བཞིན་སྟོན་འཁོར་ཐ་དད་མ་མཆིས་ཤིང་ཟེར། ཆོས་དབྱིངས་ཀྱི་སྒོ་ནས་བཤད་པའི་སྐབས་སུ་ལུ་དེ་སྟོན་པ་ཨིན་མས། དེ་འཁོར་བ་ཨིན་མས་ཟེར་མི་གི་ད་སྟོན་འཁོར་དགོངས་པ་ཐ་དད་ཀྱི་རྣམ་གཞག་གང་ཡང་མེད་ཟེར་ཨིན་མས། ཨིན་རུང་ཏེ་ད་ད་ལྟོ་ང་བཅས་ར་མ་རྟོགས་པའི་ངོ་ནང་ལུ་ད་དེ་ཚུ་ཏེ་སྟོན་པ་དང་སྟོན་པའི་གི་ཆོས་དེ་འཛིན་པའི་གི་དགེ་འདུན་ལ་སོགས་པ་རྣམ་གཞག་ལེ་ཤ་ཅིག་ཡོདཔ་སྨོ། ད་རོ་གཅིག་དུ་མར་ཤར་བའི་རྣམ་འཕྲུལ་ཟེར། ཨ་ནི་གི་ཆོས་ཉིད་ཀྱི་གནས་ལུགས་འདི་ར་རྟོགས་པའི་སྒང་ལས་དེ་ལས་ཏེ་དེ་ཚུ་ཏེ་ད་ག་ར་དབྱེར་མེད། འཁོར་འདས་དབྱེར་མེད། སྲིད་ཞི་དབྱེར་མེད། འཁོར་འདས་ལག་པའི་གི་ལྟོ་རྒྱབ་ཟེར་གསུངས་དོ་བཟུམ་སྦེ་ཨིན་པས། ཨིན་རུང་ཏེ་ད་སོ་སྐྱེ་ཕལ་པའི་གི་བློ་ཡིས་ང་བཅས་བཟུམ་གྱི་བློ་ཡི་སྤྱོད་ཡུལ་མེན་གསུངས་མས། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ་ཟེར་བའི་སྐབས་སུ་ལུ་ཏེ་ང་བཅས་ར་སོ་སོ་རང་རིག་པའི་ཡེ་ཤེས་འདི་གི་སྤྱོད་ཡུལ་དེ་མངོན་དུ་གྱུར་ཏེ་གི་རྟོགས་པའི་ཚེ་ན་ད་ཧ་གོ་ནི་མ་གཏོགས་ཅིག་པོ་ད་ལྟོ་ང་བཅས་སོ་སྐྱེ་ཕལ་པ་ གཉིས་སུ་འཛིན་པའི་གི་བློ་དང་